རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་སྐྱིད་ཡིན། ད་རིང་གི་ང་ཚོའི་ཀུན་གླེང་ལས་རིམ་དེའི་ནང་ལ་ཡང་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་པ་གཉིས་གདན་འདྲེན་ཞུས་ཏེ་སྤྱི་འཐུས་ཀྱི་ལས་འགན་དང་འཆར་གཞི་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་སྔོན་ལ་ཡང་སྦར་ཟིལ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་ཡང་བོད་ནས་བོད་མི་གཉིས་མཉམ་ཞུགས་གནང་ཐུབ་ཡོད་པ་དེ་ལ་ཕྱི་ཕྱོགས་ཀྱི་བོད་མི་ཚོས་དོ་སྣང་ཧ་ཅང་ཆེན་པོ་ཞིག་གནང་བཞིན་པའི་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། ངོ་སྤྲོད་འདིའི་ནང་ལ་ཡང་ང་ཚོ་རླུང་འཕྲིན་ཁང་གི་ལས་བྱེད་བསོད་ནམས་དབྱངས་མཚོ་ལགས་ཕེབས་ཡོད། བསོད་ནམས་དབྱངས་མཚོ་ལགས་དེ་རིང་འདིར་ཕེབས་པར་ཐུགས་རྗེ་གནང་། ཨ་ནི་ད་ཨོ་ལིམ་པིག་རྩེད་འགྲན་ནང་གི་ནང་བོད་ནས་བོད་མི་གཉིས་ཡོད་དུས་ཙམ་པ་ཕྱི་ཕྱོགས་ལ་ཡ་ད་བོད་པ་ཚོས་ཀྱི་ཞེ་དྲག་དགའ་ཚོར་དང་དོ་སྣང་ཆེན་པོ་བྱེད་བཞིན་འདུག་ཁོ་གཉིས་སུ་རེད། ད་དང་པོ་ཁྱེད་རང་གིས་ད་ལྟ་གསར་འགྱུར་ཁག་ནང་འདུག་སེ་ཕར་ལྟ་གཟིགས་དུས་ཙམ་པ། ལགས་སོ། རྩ་བའི་ཆ་ནས་ང་ཚོ་རྒྱལ་སྤྱི་གི་འདུ་འཛོམས་རེད། རྩེད་འགྲན་དེ་ཚོ་ལྟ་ཡོང་དུས་སྐབས་སུ་ང་ཚོ་གི་སེམས་ནང་ལ་བག་ཆགས་ཆེན་པོ་ཞིག་བཞག་དང་བཞག་གི་ཡོད་རེད་དེ། ཡིན་ནའི་བོད་པ་གཉིས་འདུག་སེ་ཐོན་ཡོང་དུས་ཨ་ནི་ཤ་གསེང་རུས་གསེང་ནང་ལ་དོན་སྙིང་ཅིག་དང་དབྱིངས་ཅིག་དང་རེ་བ་ཅིག་དང་ཡིད་སྨོན་དང་ཨ་ནི་སེམས་ཤུགས་སླེབས་ཡ་དེ་འདྲ་མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་རེས་ཨོ་ལིམ་པིག་འགྲན་བསྡུར་འདིའི་ནང་ལོགས་ལ་ཡིན་ན་མཚོ་སྔོན་མཚོ་བྱང་ནས་སྐྱེས་པ་འབྲོག་ཕྲུག་དཀྱུས་མ་འཚོ་བ་དཀྱུས་མ་ཞིག་སྐྱེལ་མཁན་གྱི་ཡིན་པ་ཆོས་དབྱིངས་སྐྱིད་འདུག་དེ་ནས་ལྷ་ས་སྟག་རྩེ་རྫོང་ནས་སྐྱེས་འཚར་བྱུང་བ་སྟོབས་རྒྱལ་ལགས་འདུག་ཁོ་རང་གཉིས་རེད་འདུག་རེད། ད་ཆོས་དབྱིངས་སྐྱིད་ལགས་དང་སྟོབས་རྒྱལ་ལགས་ད་རེས་ཨོ་ལིམ་པིག་རྩེད་འགྲན་ནང་ལ་མཉམ་ཞུགས་གནང་ཐུབ་ཡོད་ཙང་། རྒྱུན་དུ་ད་ཕྱི་ཕྱོགས་ཀྱི་བོད་མི་ཚོས་ཀྱི་རྩེད་འགྲན་གཅིག་པོ་ལྟད་མོ་ལྟ་བ་ལས་ལྷག་པའི་གི་ལྟད་མོ་ཅིག་ལྟ་ཡ་དང་དོ་སྣང་བྱེད་དགོས་ཡ་ཅིག་ཆགས་འདུག་ཁོ་གཉིས་གཉིས་རྩེད་འགྲན་ག་རེའི་ནང་ལ་མཉམ་ཞུགས། ཁོ་གཉིས་ཀྱི་ལུས་རྩལ་ཆ་ཤས་ར་དེ་ག་རེ་ག་རེ་འདུག་ངོ་སྤྲོད་ཞིག་གནང་། ལགས་རེད། ད་སོ་སོ་སོ་གི་ཚབ་མཚོན་ཡས་ཀྱི་མི་སྣ་ཅིག་དངོས་གནས་ད་རིང་རྒྱལ་སྤྱིའི་སྡིངས་ཆ་འདི་འདྲས་ཞིག་སྒང་མཉམ་ཞུགས་བྱེད་དུས་སྤོབས་པ་སྐྱེ་ཡ། དགའ་ཚོར་སྐྱེ་ཡ། ཨ་ནི་རེ་བ་བྱེད་ཡ། ཨ་ནི་སོ་སོ་མི་རིགས་འདི་ཚོ་ཡིན་ནའི་འདྲ་འདྲ་ཐེ་ཐེ་ཡོང་གི་ཡོད་པ་འདི་ཚོ་ཞིག་ཡོང་གི་འདུག་ཨ་ནི་སྔོན་མ་DC ནང་ལོགས་ལ་ད་ལྟ་ཨོ་ལིམ་པིག་རྩེད་འགྲན་བྱེད་ཡས་ཀྱི་ཆུ་རྐྱལ་རྒྱག་ས་ཅིག་ཡོད་རེད། དེ་ཚོ་མཐོང་ཡོང་དུས་ང་ཡིན་ཏེ་ཞེད་སྣང་སྐྱེ་གི་འདུག་ཡིན་དེའི་རྗེས་ལ་ཡིན་ན་ཨོ་ལིམ་པིག་ནང་ལ་ད་བོད་མི་གཉིས་དེ་འདྲའི་མཉམ་ཞུགས་བྱེད་ཡོང་དུས་ཨོ་ད་དེ་འདྲ་ཅིག་ཡོང་གི་ཡོད་པ་འདྲ། དེ་འདྲའི་བསམ་ཡས་ཀྱི་མི་དཀྱུས་མ་ལ་ཡིན་ན་དེ་འདྲ་ཅིག་སེམས་འགུལ་ཐེབས་ཀྱི་འདུག་ཨ་ནི་ད་ལྟ་རྩེད་འགྲན་པ་ཁོ་རང་གཉིས་ཡིན་ན་ཆོས་དབྱིངས་སྐྱིད་ཡིན་ན་ད་ལྟ་རྒྱུག་ཤར་གྱི་འགྲན་བསྡུར་འདུར་རྒྱུག་ཟེར་ཡ་དེའི་ནང་མཉམ་ཞུགས་བྱེད་ཀྱི་འདུག་ཨ་ནི་རྒྱ་ནག་རྒྱལ་ཡོངས་ནང་2012ལོར་ཨོ་ལིམ་པིག་ལོན་ཌོན་ལ་ཡང་ཁོ་རང་མཉམ་ཞུགས་བྱས་རེད། ཨ་ནི་2015 16དེ་བ་ལ་རྒྱལ་ཡོངས་ནང་ལོགས་ལ་གསེར་གྱི་རྟགས་མ་ཐོབ་མྱོང་རེད་འདུག་དེ་ག་ནང་བཞིན་རྒྱལ་སྤྱི་གི་འགྲན་བསྡུར་གཞན་པ་ནང་ལ་ཡང་མཉམ་ཞུགས་བྱས་ནས་དངུལ་གྱི་རྟགས་མ་ཐོབ་ཡ་དང་དེ་འདྲས་ཡིན་དུས་ཁོ་རང་ད་རེས་གསེར་གྱི་རྟགས་མ་ཐོབ་ཡ་གི་རེ་བ་ཆེན་པོ་ཡོད་ས། ཁོ་རང་དགེ་རྒན་གྱི་ངོས་ནས་ཡིན་ནའི་དེ་འདྲས་བཤད་འདུག་ལ། མི་མང་པོ་ཅིག་གི་ངོས་ནས་ད་གསེར་གྱི་རྟགས་མ་ཐོབ་ཡ་གི་རེ་བ་ཆེན་པོ་བྱེད་ཀྱི་འདུག་ལོ། ད་ད་ལྟ་སྟག་རྩེ་ནས་ཡིན་པའི་སྟོབས་རྒྱལ་ལགས་ནི་བོད་རང་སྐྱོང་ལྗོངས་ནང་ལོགས་ནས་ད་ཨོ་ལིམ་པིག་རྩེད་འགྲན་ནང་འགྲོ་མཁན་དང་པོ་ཆགས་ཡོད་རེད་ཟེར་གྱི་འདུག་ཁོ་རང་གི་ཡང་རྩེད་མོའི་འགྲན་བསྡུར་འདི་ད་ག་རེ་ནང་ཞུགས་ཀྱི་འདུག་ཨ་ནི་འདི་སྔོན་ལ་ཁོ་རང་ལ་ག་རེ་ཐོབ་མྱོང་འདུག་ཁོང་ག་རེ་ཐོག་ལ་སྐད་གྲགས་ཡོད་ཅིག་སྟོབས་རྒྱལ་ལགས་ཡིན་ན་ལོ་ཆུང་ཆུང་རེད་འདུག་ལོ་20ཟིན་ས་རེད། དེ་ནས་ད་རེས་མཆོང་རྒྱུག་འཕེན་གསུམ་གྱི་ལུས་རྩལ་ནང་ལ་ཁོ་རང་རྩེད་འགྲན་པ་རྒྱ་ནག་རྒྱལ་ཡོངས་ནང་ནས་མཆོག་ཏུ་གྱུར་པ་ཅིག་རེད། རྒྱ་ནག་རྒྱལ་ཡོངས་ནང་ལ་ད་ད་ལྟ་ཨོ་ལིམ་པིག་རྩེད་འགྲན་འདི་ནང་ལོགས་ཡིན་ན་རྩེད་མོ་རྩེ་མཁན་400ལྷག་འདུག་ཨ་ནི་རྩ་བའི་ཆ་ནས་རྒྱ་ནག་འདི་ད་མི་འབོར་ཐེར་འབུམ་ཡོད་རྒྱུ་ཞིག་དང་། ཨ་ནི་བོད་པ་འདི་མི་ས་ཡ་དྲུག་བདུན་གྲངས་ཀ་ཧ་ཅང་ཉུང་ཉུང་ནང་ནས་ཨ་ནི་ལུས་རྩལ་པ་འདི་འདྲས་རྩལ་དང་ལྡན་པ་མཆོག་ཏུ་གྱུར་པ་འདི་འདྲས་ཅིག་ཐོན་པ་རེད་འདུག་ཨ་ནི་ཁོ་རང་ད་རེས་ཡིན་ན་མཆོང་རྒྱུག་འདི་འདྲའི་འགྲན་བསྡུར་ནང་ཞུགས་དགོས་རེད་ཟེར་གྱི་འདུག་ལགས་སོ། ད་ད་ལྟ་ཆོས་དབྱིངས་སྐྱིད་ལགས་ཀྱིས་རྒྱུག་གནང་ཡ་འདི་ད་ལྟ་ཏིང་ཀའི་སྒང་ལ་མར་རྒྱུག་ཤར་གློད་ཡ་གི་ཆ་ཤས་དེ་རེད་འདུག་ཨ་ནི་ད་ལྟ་སྟོབས་རྒྱལ་ལགས་འདི་མཆོང་རྒྱུག་འཕེན་གསུམ་གྱི་ནང་ལོགས་ནས་ད་རེས་འདི་རྒྱང་རྒྱུག་འདི་མེ་ར་ཐོན་ཟེར་གྱི་འདུག་ཨིན་ཇི་སྐད་ལ་འདི་གཙོ་བོ་ཡིན་ཟེར་བ། ཨ་ནི་ད་ད་ལྟ་བོད་མི་ཕྱི་ཕྱོགས་ཚོས་ད་བོད་ནང་ལོགས་ནས་ལུས་རྩལ་རྩེད་མཁན་ཅིག་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ནང་ལོགས་མཉམ་ཞུགས་ཐུབ་པ་དེ་ལ་ཡ་ད་ཚོར་སྣང་མི་འདྲ་བ་མང་པོ་ཅིག་ཡོང་གི་ཡོད་རེད། བོད་ནང་ལོགས་བོད་མི་ཚོས་ཚོར་སྣང་གི་མང་པོ་ཅིག་ཡོང་གི་ཡོད་རེད། ད་2012ལོ་ལ་ཡ་མང་པོ་ཅིག་གིས་གསར་འགྱུར་ནང་གཟིགས་ཡོད་ཀྱི་རེད། དངོས་གནས་མི་སེམས་འགུལ་བའི་གི་གནས་ཚུལ་འདྲ་པོ་ཆགས་བྱས། སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་ལ་གནས་ཚུལ་ཤུགས་ཆེན་མང་པོ་ཞིག་ཐོན་པ་རེད། དེ་ནང་ལོགས་ནས་ད་ལྟ་ཡུ་ཊུབ་སྒང་ལ་ད་དུང་ལས་ནས་བརྙན་པར་ཐུང་ཐུང་ཞིག་འདུག་ང་ཚོས་འདི་མར་ཅིག་ཟུར་བཏོན་ཡོད། འདི་ཅིག་ཉན་ལ་གཟིགས་རོགས་གནང་། 今天刚开始其实出去，我真的没有想到我会那么好。我刚开始出去，我的腿就已经就感觉不行了，特别僵。但是我说我一定要跟上，我跟到哪算哪。但是走着走着，我感觉挺舒服的，而且喊的人特别多，真的中国人呐，不光外国人，真的我觉得这个可能对我的信心更大。我觉得我可以，真的，所以我真的我拼到了，我今天真的全力以赴。ཚོར་སྣང་ནང་ལ་ཡ་ག་རེ་བྱུང་སོང་ཟེར་ན། ཨོ། ཡིན་ནའི་གི་བོད་པ་ཟེར་མཁན་ནི་མ་འཇོན་པ་མ་རེད་ད། བོད་པ་འདི་ལ་ཡ་གཅིག་གི་བྱེད་ཡག་གི་གོ་སྐབས་ཅིག་བྱུང་ན་ཨ་ནི་བོད་པས་བྱེད་ཐུབ་ཀྱི་རེད་ད། ཡིན་ནའི་གི་ཨ་ནི་ང་ཚོ་བོད་པའི་བུད་མེད་ཅིག་གིས་ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་རྟགས་མ་ཨང་གསུམ་པ་འདི་རག་པ་རེད། ཡིན་ནའི་རག་ཡག་འདི་ད་རྒྱ་ནག་གི་མིང་ཐོག་ནས་རག་པ་རེད་དེ། དཀའ་ལས་རྒྱབ་མཁན་འདི་བོད་པ་རེད། དེ་འདྲ་སོང་ཙང་ངའི་བསམ་བློ་ནང་ལ་ཡ་ཨོ་བོད་པས་བྱས་ན་ཨ་ནི་བྱེད་ཐུབ་ས་རེད། ད་ད་ལྟ་ཁོང་ལ་ཡ་པཱ་ལགས་ཀྱིས་གསུང་ཡག་འདྲ་པོ་གི་ཚོར་སྣང་དེ་སྐབས་དེ་དུས་མི་མང་པོ་ཅིག་ལ་བྱུང་ཤག་དེའི་སྐབས་སུ་ལ་ང་ལ་ངའི་བུ་གིས་ང་ལ་ཚོར་སྣང་ག་རེ་བྱུང་ཨ་མ་ལགས་སྐད་ཆ་དྲིས་འདུག་ངས་འདི་གོང་ད་ག་ལྟད་མོ་ཅིག་ལྟ་ཚར་ཙང་ཨ་མི་རི་ཀའི་གི་དམག་ཆེན་གཉིས་པའི་སྐབས་སུ་མི་རིགས་ནག་པོ་ཚོས་ཀྱི་ད་ལྟ་ཊ་སི་ཀེ་གིན་ཟེར་ཡག་གི་མི་རིགས་ནག་པོའི་དམག་གི་གནམ་གྲུ་བཏང་མཁན་དང་པོ་དེ་གི་སྐོར་ལོ་རྒྱུས་ལྟད་མོ་ཅིག་ལྟ་ཚར་ཡིན། དེ་དུས་ལྟད་མོ་དེའི་ནང་ལ་ཡ་དུམ་བུ་གཅིག་ཡོད་རེད། གནམ་གྲུ་བཏང་མཁན་དེ་ཚོ་གནམ་གྲུ་སྐྱོན་ཤོར་བྱས་ས་ཆ་གཅིག་སྒང་ཟག་སོང་ཨ། བྲན་གཡོག་མང་པོ་ཞིག་ལས་ཀ་བྱས་བསྡད་འདུག་ཨ། ཨ་ནི་ཁོ་ཚོས་དང་པོ་མཐོང་དུས་མི་རིགས་ནག་པོ་ཡིན་པ་གནམ་གྲུ་བཏང་མཁན་ཡིན་པ་ཞིག་མཐོང་དུས་རྦད་དེ་འོ་ཙི་ནག་པོའི་གནམ་ལ་ཕེབས་ཀྱི་འདུག་ཨ་ཟེར་ཡག་གི་ཚིག་ཅིག་བཤད་ཡོད་རེད། ད་འདི་ལྟ་བུ་བོད་ནང་བསྡད་པའི་ཉམས་མྱོང་ཐོག་ནས་ག་ཚོད་རེད། ད་བོད་པ་གཅིག་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ནང་འགྲོ་དུས་དངོས་གནས་ཀྱི་ཚོར་སྣང་ཤུགས་ཆེན་པོ་ཞིག་ངས་འདི་ང་ཚོའི་བུ་ཚོ་སྤུ་གུ་དང་ཚོ་འགྲེལ་བཤད་རྒྱབ་དུས་ཁོ་ཚོས་དངོས་གནས་འོ་ད་འདི་ང་ཚོ་ཕྱི་ལོགས་བསྡད་མཁན་གྱིས་ཧ་གོ་མ་ཐུབ་པའི་གི་ཚོར་སྣང་ཅིག་རེད་འདུག་ཟེར་ཡ་བྱུང་སོང་བ། འདི་འདྲ་པོ་ད་སྐབས་དེ་དུས་མི་མང་པོ་ཞིག་ལ་བྱུང་འདུག་ཚོར་སྣང་། ད་ད་ནང་བཞིན་ད་རིང་ཨོ་ལིམ་པིག་ནང་ལ་ཡ་འགྲན་རྩོད་ཀྱི་དུས་ཚོད་འདི་ད་བོད་མང་པོ་ཅིག་གིས་གཟིགས་ཀྱི་རེད་བ། འདི་དུས་དུས་ཚོད་འདི་ག་པར་ག་པར་བཏིང་གི་རེད་ཟེར་གྱི་འདུག་ཆོས་དབྱིངས་སྐྱིད་ལགས་ཀྱི་འགྲན་བསྡུར་དེ་ཚེས་20གི་མཚན་གུང་ཆུ་ཚོད་དང་པོ་ཕྱེད་ཀ་པེ་ཅིང་གི་དུས་ཚོད་ལ་ཡིན་ན་ཨ་ནི་དེ་འདྲས་རྒྱང་སྲིང་བྱེད་ཀྱི་ཡོད་རེད། ཨ་ནི་སྟོབས་རྒྱལ་ལགས་དེ་ཡིན་ན་ཚེས་21ཨ་ནི་ཆུ་ཚོད་8དང་ཕྱེད་ཀ་མཚན་མོ་པེ་ཅིང་གི་དུས་ཚོད་ལ་ཡིན་ན་བོད་ནང་ལོགས་ལ་ཡིན་ན་གཟིགས་མཁན་ཡིན་ན་དུས་ཚོད་དེ་འདྲས་ཅིག་ལ་རྒྱང་སྲིང་བྱེད་ཀྱི་འདུག་ཐད་ཀར་འགྲན་བསྡུར་བྱེད་ཀྱི་ཡོད་རེད། ཨ་ནི་སྟོབས་རྒྱལ་ལགས་ཡིན་ན་འདི་སྔོན་ལ་ཡིན་ན་ཡང་ཆོས་དབྱིངས་སྐྱིད་ལགས་ནང་བཞིན་རྒྱལ་ནང་གི་འགྲན་བསྡུར་ནང་ཨང་ཀི་དང་པོ་མང་པོ་ལེན་ཡ་དང་ཨ་ནི་ཨེ་ཤི་ཡ་གི་འགྲན་བསྡུར་དེ་འདྲའི་ནང་ལ་འདས་པའི་ལོ་ཁ་ཤས་ནང་ཞུགས་འདུག་ཨ་ནི་ཁོ་རང་བསྡོམས་པས་གསེར་གྱི་རྟགས་མ་བརྒྱད། དངུལ་གྱི་རྟགས་མ་ག་ཚོད་རེད། ཟངས་རྟགས་མ་དེ་འདྲའི་མང་པོ་ཐོབ་མྱོང་རྒྱུ་ལུས་རྩལ་པ་མཆོག་ཏུ་གྱུར་པ་དེ་འདྲ་ཅིག་རེད་འདུག་ད་སྤྱིར་བཏང་ཆོས་དབྱིངས་སྐྱིད་ལགས་ཡིན་ན་བོད་པའི་བུ་མོ་འབྲོག་པ་དཀྱུས་མ་གཅིག་གིས་ད་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་ཕེབས་པ་དང་ད་ག་ནང་བཞིན་སྟོབས་རྒྱལ་ལགས་ཡིན་ནའི་ད་བོད་ཀྱི་ལྷ་སའི་ཁུལ་གྱི་གྲོང་གསེབ་སྟག་རྩེ་ནས་རེད་འདུག་ཕྱི་ཕྱོགས་མི་ཚོས་ད་ནང་ལོགས་ཀྱི་ད་མི་ཁ་ཅིག་ལ་ཡ་སེམས་པའི་ནང་ལ་ད་རྒྱ་ནག་གི་སྐུ་ཚབ་ནས་འགྲོ་དགོས་རེད་ཟེར་ཡ་ད་རྟགས་མ་ཐོབ་ཡིན་ནའི་རྒྱ་ནག་གི་ཚབ་བྱས་བྱས་ཐོབ་དགོས་རེད་ཟེར། འདི་ཚོའི་ཐོག་ལ་ཡ་ད་བསམ་ཚུལ་རེ་ཅིག་ཤུགས་ཆེ་དེ་ཆབ་སྲིད་ཀྱི་ཐོག་ནས་བསམ་ཚུལ་ཤུགས་ཆེ་འཛིན་གྱི་ཡོད་ན་ཡང་མིན་ན་ལུས་རྩལ་རང་བྱས་བྱས་ལུས་རྩལ་རང་ཡིན་པ་མ་ཚད་པའི་ད་འཛུལ་མཁན་དང་རྩེད་མཁན་ད་ག་རང་བོད་པ་ཅིག་ཡིན་པའི་གི་ཚོར་སྣང་འདི་འདྲའི་བསམ་ཚུལ་ཤུགས་ཆེ་ལོས་ག་རེ་ག་རེ་ག་ལ་མང་བཤད་གི་ཡོད་ན། ཕྱི་ཕྱོགས་ངོས་ནས་ཕྱོགས་གཉིས་ཟིན་པའི་མེད་འགྲོ་བསམ་གི། གཅིག་ཕྱོགས་ནས་རྒྱ་ནག་གཞུང་གི་ངོས་ནས་མ་རྩ་ཤུགས་ཆེན་པོ་ཞིག་བཏང་ནས་ཨོ་ལིམ་པིག་འགྲན་བསྡུར་འདི་ཡིན་ན་ཁོ་རང་ཚོའི་ངོས་ནས་རྒྱ་ནག་དེ་ཕྱི་རྒྱལ་ཁབ་ནང་ལ་འདྲ་འདྲ་ཡིན་པ་དེ་འདྲའི་དྲིལ་བསྒྲགས་བྱེད་ཡག་གི་ཆེད་དུ་ཁོང་ཚོ་གིས་འདི་ལག་ཆ་ཅིག་ཟིན་བྱས་འདི་ནང་མ་རྩ་བཙུགས། འདི་ནང་ལ་ད་ཕྲུ་གུ་དེ་ཚོ་ཡིན་ན་ཆུང་ཆུང་སྐབས་སུ་ནས་སྦྱོང་བརྡར་སྤྲད་ནས་གསོ་སྐྱོང་བྱས་བཞག་པ་དེ་འདྲ་ཅིག་རེད་བ། གཉིས་པ་ཆ་ནས་ད་བོད་པ་ཅིག་གྲངས་ཉུང་མི་རིགས་མང་པོ་ཡོད་པའི་ནང་ནས་གཅིག་ཨ་ནི་འདི་ག་ལ་བོད་པ་མི་འབོར་ཉུང་ཉུང་དེ་འདྲའི་ཞིག་གི་སྐུ་ཚབ་དེ་རྒྱ་ནག་རྒྱལ་ཁབ་ཀྱི་ཚབ་མཚོན་པ་ཡིན་ན་ཡང་རེད། ཨ་ནི་ཡང་ཕྱོགས་གཅིག་ཕྱོགས་གཞན་པ་ནས་ཁོ་རང་སྒེར་གྱི་ལུས་རྩལ་གྱི་ད་རྩལ་ངོམ་ཡ་དེ་འདྲའི་ཐོག་ནས་ཡང་ཁོ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་དགའ་པོ་བྱེད་ཡ་དང་ཅིག་རྒྱབ་སྐྱོར་བྱེད་ཡ་མི་སྒེར་གྱི་ངོས་འཛིན་ཅིག་ཤུགས་ཆེ་ཡ་ཅིག་ལྟ་གི་མེད་འགྲོ། མི་རིགས་ཅིག་གི་ཚབ་མཚོན་ཡ་དང་དེ་འདྲའི་ཐོག་ནས་ལྟ་སྟངས་དེ་ཤུགས་ཆེ་ཡ་མེད་འགྲོ་བསམ། ལགས་སོ། ད་ད་རིང་གི་ཁོ་གཉིས་ཆོས་དབྱིངས་སྐྱིད་ལགས་དང་སྟོབས་རྒྱལ་ལགས་ནི་བོད་པའི་ཨོ་ལིམ་པིག་ནང་ཞུགས་གནང་ཐུབ་མཁན་གཅིག་པོ་དེ་རེད་མི་འདུག་བ། འདི་སྔོན་ལ་ཡང་བྱུང་འདུག་བ། འདིའི་སྐོར་ཅིག་ད་ལྟ་བོད་སྐད་ཀྱི་གསར་འགྱུར་ནང་བལྟས་པ་ཡིན་ན་88ལོ་ལ་ལྷོ་ཀོ་རི་ཡ་གི་འགྲན་བསྡུར་སྐབས་སུ་རྡོ་རྗེ་ཆོས་དབྱིངས་ཟེར་མཁན་མདའ་འཕེན་མཁན་ཅིག་བོད་རང་སྐྱོང་ལྗོངས་ནས་མཉམ་ཞུགས་བྱས་པ་དེ་འདྲ་ཅིག་གསལ་གྱི་འདུག་བྱས་ཙང་ཡང་ཐོག་མ་གཅིག་འགོ་བཙུགས་ཚར་བ་འདྲ་ལོ་རྒྱུས་ཟིན་ཐོ་གཅིག་བཞག་ཚར་བ་འདྲ་བོ་ཅིག་རེད། ཡིན་ནའི་ཆོས་དབྱིངས་སྐྱིད་ལགས་ཡིན་ན་ཡང་2012ལོན་ཌོན་ཨོ་ལིམ་པིག་སྐབས་སུ་ཟངས་ཀྱི་རྟགས་མ་རག་ཡ་དེ་ཡིན་ན་ཡང་ཁོ་རང་ཟིན་ཐོ་གསར་པ་ཞིག་བཞག་ཡོད་རེད། གང་ཡིན་ཟེར་ན་ཨེ་ཤི་ཡའི་ངོས་ནས་ཨ་ནི་ཚད་གཞི་འདི་གམ་ཞིག་སླེབས་པ་དེ་ད་ལྟ་ཐེངས་དང་པོ་ཡིན་དུས་ཁོ་རང་ངོས་ནས་ཡང་ལོ་རྒྱུས་ཟིན་ཐོ་གསར་པ་ཅིག་བཞག་པ་དེ་འདྲ་ཅིག་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་ད་རིང་གི་ད་ལོའི་གི་2016གི་ཨོ་ལིམ་པིག་རྩེད་འགྲན་ད་ལྟ་བྷར་ཛིལ་གྱི་གྲོང་ཁྱེར་རི་ཡོ་ནང་འཚོགས་བཞིན་པ་དེའི་ཐོག་ལ་དམིགས་བསལ་གཅིག་ག་རེ་བྱུང་ བྱུང་རེད་ཟེར་ན། སྐྱབས་བཅོལ་བའི་གི་ལུས་རྩལ་གྱི་ཚོགས་པ་གཅིག་ད་ལོ་རྒྱུས་ནང་སྔར་བྱུང་མྱོང་མེད་པའི་ཐོག་ནས་མཉམ་ཞུགས་བྱེད་ཐུབ་ཡག་དེ་འདྲས་བྱུང་ཡོད་རེད། ད་བཙན་བྱོལ་ནང་ལ་ཡ་བོད་པ་མང་པོ་ཅིག་གིས་ང་ཚོ་བོད་པ་བཙན་བྱོལ་བ་དེ་ཚོ་འདི་ནང་ཞུགས་ཐུབ་ཀྱི་རེད་མ་རེད་ཟེར་ཡ་ད་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། ལགས། ད་ལོ་དམིགས་བསལ་བྷ་ར་ཟིལ་གྱི་ཨོ་ལིམ་པིག་སྐབས་སུ་སྐྱབས་བཅོལ་རུ་ཁག་དེ་ཐེངས་དང་པོ་མཉམ་ཞུགས་བྱས་པ་ཆགས་འདུག་ཨ། འདིའི་ནང་ལ་རྩེད་འགྲན་པ་10་འདུག་ཨ། ཨ་ནི་སྐྱབས་བཅོལ་བ་ཚབ་མཚོན་གྱི་ཡོད་རེད་ཟེར་དུས་བོད་པ་མང་པོ་ཅིག་ཧང་སངས་ནས་ཨོ་ག་རེ་བྱས་རེད། ང་ཚོ་ཚབ་མཚོན་མི་ཐུབ་ཡ་ག་རེ་ཡིན་ན། དེ་འདྲས་སྣང་མེད་ཤོར་ཡ་ག་རེ་ཡིན་ན། མ་འོངས་པ་དེ་འདྲའི་ཐོག་ལ་འགན་ཡོད་མཁན་ཚོ་ཐུགས་ཁུར་ཆེ་སེ་གནང་དགོས་འདུག་དེ་འདྲའི་བསམ་ཚུལ་ཤུགས་ཆེན་པོ་བསྟན་གྱི་འདུག་འདུག་ཡིན་ནའི་ད་འདི་ནང་ལ་ཚུད་ཡག་ལ་ཡང་མིའི་ཆ་རྐྱེན་དེ་ཚོ་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ཀྱི་སྒྲིག་གཞི་དང་དེ་འདྲའི་ད་མང་པོ་ཅིག་ཡོད་ས་རེད། ཡིན་པ་ཡིན་ནའི་ད་མ་འོངས་པ་ཅིག་བྱས་ན་བཙན་བྱོལ་བོད་མི་ཚོས་འདིའི་ཐོག་ལ་ཡང་ད་རྩེད་འགྲན་ཡག་པོ་དང་དེ་འདྲ་ཡོད་པ་ཡིན་ན་ཡང་གོ་སྐབས་མེད་པ་ཡིན་མ་སྲིད་ཟེར་བ། ལགས་རེད། ད་ཕྱི་རྒྱལ་ཁབ་ནང་ལ་བོད་པ་མང་པོ་ཞིག་ཡོང་གི་ཡོད་རེད་བ། ཕྱི་རྒྱལ་ཁབ་ནང་ལ་ད་ལྟ་ཨོ་ལིམ་པིག་རིམ་པ་གི་རྩེད་མོ་རྩེ་ས་དེ་དེ་འདྲའི་འབེལ་པོ་ཡོད་རེད་བ། རྒྱ་གར་དང་འདྲ་གི་མ་རེད། རྒྱ་གར་གནས་སྟངས་དང་རྒྱ་ནག་གནས་སྟངས་དེ་ཡང་ཨོ་ལིམ་པིག་ཕྱོགས་ལ་བལྟས་པ་ཡིན་ན་ཁོ་གཉིས་ཏོག་ཙམ་ལྟ་སྟངས་ལོགས་ཀ་ཡིན་གྱི་རེད། རྒྱལ་ཁབ་ངོས་ནས་ཤུགས་ཞེ་དྲག་དེ་འདྲས་རྒྱ་ནག་ནང་བཞིན་རྒྱག་གི་མེད་འགྲོ་བསམ་གི། རེད། ཁོ་དམངས་གཙོ་སྒྲོམ་གཞི་དེ་ལོགས་ཀ་ཡིན་ཙང་དེ་འདྲས་ཀྱི་ཕལ་ཆེར་ཡིན་སྲིད་ས་རེད་བསམ་གི་འདུག་བྱས་ཙང་ང་ད་ཚང་མས་གོ་སྐབས་ཡོད་པ་ཡིན་ན་ང་ཚོས་བྱེད་ཐུབ་ཀྱི་ཡོད་བསམ་ཡག་གི་སེམས་ཤུགས་དེ་དགོས་ཀྱི་ཡོད་ས། ད་རིང་ང་ཚོའི་བརྗོད་གཞི་དང་པོ་དེ་ད་རིང་གི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་བོད་ནས་བོད་མི་གཉིས་མཉམ་ཞུགས་ཐུབ་ཡོད་པ་དེ་ལ་ཡང་ཕྱི་ཕྱོགས་ནས་བོད་མི་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་བགྲོ་གླེང་ཞུ་ཡ་དེ་ད་ག་མཚམས་བཞག་གི་ཡིན།